ཚ་ལུ་མའི་པགས་པར་ཡང་སྤྱོད་ཀྱི་ཡོད། ཤིང་འབྲས་ཚ་ལུ་མའི་ནང་ཆ་བསལ་ཚར་རྗེས་མི་མང་པོས་པགས་པ་དེ་ལམ་སེང་གད་སྙིགས་ནང་གཡུག་པའི་གོམས་གཤིས་ཡོད། དོན་དངོས་ཐོག་པགས་པ་དེ་ལའང་སྨན་རྫས་དང་ཆ་མཉམ་པའི་སྤྱོད་སྒོ་ཡོད། ཀ། ཆང་རག་གིས་བཟི་བ་ལས་དྭངས་ཐུབ། ཚ་ལུ་མའི་པགས་པ་སོལ་བ་ཁེ་30་ཙམ་གྱི་ནང་དུ་ཚྭ་ཅུང་ཟད་བླུགས་ནས་ཆུ་ཡི་ནང་དུ་བསྐོལ་རྗེས་འཐུང་ན་ཆང་རག་གིས་བཟི་བ་ལས་དྭངས་ཐུབ་པའི་ནུས་པ་ཐོན་པ། ཁ། གློ་སེལ་བ། ཚ་ལུ་མའི་པགས་པ་སྐམ་པོ་དེ་ཆུ་ཡི་ནང་ཅུང་ཟད་བསྐོལ་རྗེས་སྒ་སྐྱའི་ཕྱེ་མ་དང་བུ་རམ་ཏོག་ཙམ་བསྲེས་ནས་འཐུང་དགོས། ཡང་ཚ་ལུ་མའི་པགས་པ་སོལ་བ་ཞིབ་པར་གཏུབས་ནས་ཆུ་ཁོལ་ནང་དུ་སྦངས་རྗེས་བྱེ་མ་ཀ་ར་ཕྲན་བུ་བསྲེས་ནས་འཐུང་ན་ལུད་པ་འགོག་པ་དང་གློ་སེལ་བའི་ནུས་པ་ཡོད། ག། རླངས་འཁོར་ནང་གི་ཟས་ཡོམ་སེལ་བ། རྟག་པར་རླངས་འཁོར་ནང་དུ་ཟས་ཡོམ་རྒྱག་མཁན་ཡིན་ཚེ་རླངས་འཁོར་ནང་མ་འཛུལ་སྔོན་ལ་ཚ་ལུ་མའི་པགས་པ་སོལ་བ་ལྟེབ་རྩེག་བརྒྱབ་ནས་དེའི་ཞག་རྩི་དེ་སྣ་ཁུང་ནང་དུ་བཙིར་དགོས། དེ་ནས་རླངས་འཁོར་ནང་དུ་ཞུགས་རྗེས་སུ་ཡང་ཚ་ལུ་མའི་པགས་པའི་ཞག་རྩི་དེ་ལན་འགར་སྣ་ཁུང་ནང་དུ་བཙིར་ན་ཟས་ཡོམ་འགོག་པའི་ནུས་པ་ངེས་ཅན་ཡོད།